ཕྱི་ལོགས་འགྲོ་ཡ་ཉུང་ཙམ་བྱས། དམིགས་བརྩེ་མ་ཞིག་གསོག་དང་མ་ཎི་ཞིག་གསོག་དང་། མ་ཎི་གསོག་ད་སྤྱན་རས་གཟིགས་གཟུངས་སྔགས་ད་དེ་ལས་ལྷག་ག་བ་ཡོད་རེད། ང་ཚོ་བོད་པ་ལ་འཚམ་ཤོས་རེམ་ཤོས་ཡག་ཤོས་འོ་ད་དེ་རེད། དེ་གསོག་དང་ནི། ཨ་མི་སོ་སོ་ཡང་མེད་ཅིག་དོན་དག་འདྲ་ཡོད་མེད་ན་ཟེར་བ་རྒྱལ་ཟེར་བ་དུ་ཚུལ། ཡང་མེད་ན་དོན་དག་ཆེན་པོ་ཞེ་པོ་རང་མེད་ན་ཟེར་བ་སྦྱོང་བ་དུ་ཕར་ཚུལ། ཐེག་ཆེན་གསོ་སྦྱོང་བྱེད་ལས། ག་བ་དེའི་ཕར་ཁ་ཁྱབ། ཡང་ཕྱི་ལོགས་ནས་ཐེག་ཆེན་གསོ་སྦྱོང་ལེན་པའི་ཡི་གེ་འཛུལ་དུས་སུ། ཡི་གེ་ཉིན་ལྟར་བཞིན་སྐད་འཕྲིན་ཕུར་བྱས། ཆོ་བཅད་ཡོད་མ་རེད་ཡ། དེ་སྐད་འཕྲིན་གྱི་མཚམས་རེད་མ་གཏོགས་ལམ་རིམ་གྱི་མཚམས་ཤིག་མ་རེད་ད། ཆོ་ཡོད་མ་རེད། མིག་དེ་འཕྲོ་བརླག་ད། འཕྲོ་རྒྱུ་ནི་ཡོད་མ་རེད། དེ་ཕར་ཁ་ཁྱབ་ཨ་ནི་ཏོག་ཙམ། ང་ཚོ་ཏོག་ཙམ་གོམས་གཤིས་དེ་འདྲ་ཏོག་ཙམ་འཇགས་ཐུབ་རེད་ན། ག་དུས་ན་ཕྱི་ལོགས་རྒྱུག་དུས་ད་ཕྱི་ལོགས་ལ་ང་ཚོ་ད་ལྟ་བར་དུ་རྒྱུག་པ་ཡིན་པ། ཆོས་གྲོགས་ད་དྲིན་ཆེ་རྒྱུག་པའི་ག་ས་ག་ལ། བོད་ཀྱི་ནང་ལ་ང་ཚོས་མ་གོ་སའི་ས་ཆ་ལ་ཡོད་ས་མེད་ད། ང་ཚོའི་རྐང་རྗེས་ད། ང་ཚོའི་རྐུབ་རྗེས་མ་སླེབས་པ་ཧ་ལམ་ཡོད་ས་མེད། ད་ག་ས་ག་སླེབས་དུས། ད་ཡང་ཐབས་ཤེས་གཞན་དག་ཅིག་བཏང་ཅིག་ད་རེས་ཀྱི་འདི་ས་ག་ད་འདུག་ཅིག་སྐྱོད་ད། ཞོགས་པ་ཡང་5་ཙམ་ལངས་ཆུ་ཚོད་6་པ་ཙམ་དུ་བ་ཡར་ལངས། ཐེག་ཆེན་གསོ་སྦྱོང་བྱེད་ལས་ཁུ་ཁྲུ་ལ་ཞག་གོ་ཅིག་ཨ་ནི་ཡིད་ཆེས་དང་ཆོས་མིན་འདྲེ་འདི་ནི་དེ་གས་པ་གཙང་མ་ཞིག་ཕར་བཟོས། ཨ་ནི་ཆུ་ཚོད་7་པ་ཙམ་དུ་བ་ནས་ཅིག་ཨ་ནི་དམིགས་བརྩེ་མ་ཅིག་བསགས་མ་ཎི་ཅིག་བསགས་ཡག་པོ་ཅིག་བསྡད། 9་པ་ཙམ་བར་དུ་ཕར་ཅིག་བསྡད། དེ་ནས་9་པ་ནས་ལྟོ་ཆས་ཟ་ད་དོ་ཁྱིམ་ཚང་ནང་དུ་བཀའ་དེ་བཀོད་པ་དེ་འདྲ་བྱེད་ཡ་ཡོད་ན་དེ་གས་ཅིག་བྱས། དེ་ནས་ཡང་10་པ་ཙམ་དུ་ཕར་ཅིག་འཛུལ་ཏེ་11་ཙམ་དུ་མར་བྲོས། ཉིན་གུང་ཁ་ལག་ཟས་ལྷོད་ལྷོད་བྱས་ཏེ་བསྡད། ཡང་3་པ་ཙམ་དུ་ཕར་ཅིག་འཛུལ། ཆུང་དུ་ཆེ་ཡང་འདུག་ག་ཉིན་ལྟར་རེ་བཞིན་ཙེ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 ་སྙིང་རྗེ་ཞིག་ནང་མེད་པའི་བཟོ་རེད། ང་ཚོ་ཁྱིམ་ཚང་ཡག་པོ་ཞེ་པོ་ཅིག་འགྲོ་སོང་གཏོང་ན་ད་ག་མོ་ཞིག་བཏང་ཤོག་རེད། མཛེས་བཟོ་བྱེད་དུས་ད་ལྟ་དངུལ་ད་ག་མོ་ཞིག་བྱུག་ཤོག་རེད། ད་དེ་ནས་དེ་བསྡད་བྱས་ཆོས་འདི་བྱ་ཡོད་པ་ཇི་ལྟ། ཤེས་བྱས་བཟོས། གུ་རུ་མི་ཆེན་ལུང་བསྟན་ཅིག་ནང་གཅིག་འདུག་དེ་དངོས་གནས་དེ་ཆགས་མེད་འགྲོ་བསམ་བསམ་འདུག་སྐབས་གཅིག་ལ་ཡང་མི་གང་ག་ཁང་པ་ཡག་པོ་ཞིག་རྒྱབ་ཀླུའི་ཕོ་བྲང་སུ་སྡོད་སྐལ་མེད་པའི་དུས་ཚོད་ཅིག་ཤར་རྒྱུ་ཡོད་གསུངས་འདུག་ག་ཕལ་ཆེར་དེ་ཆགས་མེད་འགྲོ་བསམ་འདུག་ཀྱང་དུ་ནང་ཨ་མ་ཚོ་དེ་ད་དུང་དྲག་གི་ཡོད། པ་མ་སུ་ཡིན་ན་ཨེ་ཅི་ད་ནང་དེ་ཙོག་དེ་སུ་ཞིག་རེད་པ་ད། དགོང་དག་ཉལ་སའི་སུ་ཞིག་ལྟོ་ཆས་ཟ་ཁང་ནང་ལ་རེད། ཇ་འཐུང་སའི་ཇ་ཡོན་ནང་ལ་རེད། ཉི་མ་གང་འདུག་སུ་རོ། ད་ལྟ་ན་དགོང་དག་ནང་ལས་ཀའི་མ་རེད། ཕི་ག་གཅིག་བྱུག་ཤོག་རེད། རྒྱུ་ནི་གྱང་ལི་ལ་བྱུག་ཤོག་ཐོག་ལི་ལ་བྱུག་ཤོག་མི་དེ་ལ་བྱུག་ཤོག་རྒྱུ་ནི། ཡོད་ཚད་ལ་ཨང་དེ་ལི་དེ་བྱུག་ཤག་རེད། ཨ་མ་སྟོད་ཐུང་ཙི་བཅས་ཉོ་ཉོ་འོ་མ་རེད་ད། ཧང་གོ་བཅས་ཉོ་ཉོ་འོ་མ་རེད་ད། ཡོད་ཚད་ལ་ཨང་དེ་བྱུག་པར། བྱུག་པ་རེད་ནི་ཁྱིམ་ཚང་ཉིན་མོ་ནི་དྲོ་པ་ཞེ་པོ་ཅིག་ལ་མེ་ཏོག་བཅས་གང་ཡག་ད། ཐོ་དེ་སྡོད་ད། མ་ཎི་ར་བསགས་དམིགས་བརྩེ་མ་ར་བསགས་བྱས་སྡོད་ད། དེ་གོ་ཆོད་པ་ཞིག་ད། དཀའ་ལས་རྒྱབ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 ་དེའི་དོན་དག་ལ་དཔེ་ཁང་པ་རྒྱག་དུས་ད་ལྟ་གྲོང་བདུན་དེ་གཅིག་འཛིང་། དེ་རིང་ང་ཡིན་ན་ཚུར་ཤིག་ཤ་ཞེས་གཅིག་འཛིང་། ཕི་གའི་ཕང་ཨོ་བ་བཏང་མ་བཏང་ཐོག་ལ་ཆུ་བབས་སའི་ཐོག་ལ་གཅིག་འཛིང་། དེ་མ་གཅིག་འཛིང་ཡི་གེ་སྒོའི་ཚིག་པ་དེ་ན་གཅིག་བྱས་ཤ་ཞེས་གཅིག་འཛིང་། སྟོང་ན་དེ་འཛིང་ཚར་རེད་ད་འཛིང་གོ་ཆོད་པ་ཞིག་ད་ད་དེ་མ་བསྡད་བྱས་ཆོས་དེ་བྱེད་ད། ག་ས་ག་ལ་རྒྱག་རེ་རྒྱབ་གཡས་ལ་རྒྱབ་གཡོན་ལ་རྒྱབ་ག་ས་ག་ལ་འཛིང་ཨ་ནི་གཞུག་གུ་དེ་སྟོང་པ་ཤ་ཤར་ཆོག་ག་རེད། དེ་འདྲའི་ལས་ད་དངུལ་དེ་ཕར་གཅིག་གཞན་དག་འདྲ་གཅིག་འདུག་སློབ་ཡོན་སྤྲོད་མཁན་སུ་ལ་ད་རྒན་གསོ་ཁང་སུ་ད་དེ་འདྲ་ལ་ཕར་བཏང་ཞུ་གི་ནས་ཁོ་ཡ་གི་རུ་བ་དེ་དེ་དེ་ལས་ཞུ་གི་དེ་ནི་ཁྱད་མཚར་ཅིག་རེད། ཡང་མིན་ན་ཉིན་ལྟར་ཞིག་དེ་མ་བསྡད་ཨ་ནི་སྐབས་ཡིན་ནི་ཡག་པོ་ད་ག་མི་ཞིག་འདུག་ཡ་དེ་ནས་དེ་ཕར་བསྡད་ཅེ། དེ་འབོད་པར་སྟེང་མ་ཐོབ་པར་ཨ་མོག་ཅེ། ཞེ་ལས་ཀ་ནས་མ་བསྡད། ལྷོད་ལྷོད་ཅེ་དཔེ་ཆ་ཞིག་བལྟས། གསུང་ཆོས་ཤིག་ཉན་ཅེ་ཚུར་སྐོར་ཅེ་སྡོད་དུ་ཁ་བརྡ་མ་སླེབས་ཅེ། ད་དེ་ཅི་ཡོད་མ་བསྡད། གསུང་ཆོས་ཐེངས་མ་མང་པོ་ཉན་པར་དེ། ཇི་ལྟར་ན་སྙན་མང་ད་ག་རང་ཅང་མ་གཏོགས་ཅི་མི་འདུག་ག་ད་རྡོ། དངོས་གནས་དཔལ་ཆོས་ལྡན་ཞིང་ཁམས་ཀྱི་ལྟེ་བའི་གྲོང་ཁྱེར་ལྷ་ས། ལྷ་ལྡན་ཇོ་བོ་རིན་པོ་ཆེ་གི་གདན་སར་བསྡད་དུས་ནི་མི། ཕྱི་ལོགས་ཁོང་ཚོ་གཅིག་མངའ་རིས་དུ་དུ་ཐག་རིང་ས་ནས་སླེབས་དུས་ནི་དེ་གི། ཨོ་དངོས་གནས་དེ་གའི་ཏིས་འགྲིག་གི་མ་ལ་འགྲིག་གི་མི་འདུག་ག་ཟེར་ཞིག་གོ་རུ་བ། ཁོང་ཚོ་དངོས་གནས་མི་ཇོ་བོ་རིན་པོ་ཆེ་གདན་ས། ཚོགས་ཀྱི་ནི་མི་རེ་ཞིག་ལ། དེ་གའི་ཏིས་འགྲིག་གི་མི་འདུག་ག་ཟེར་སྐད་ཆ་ཤོད་སྟངས་བྱེད་སྟངས། ག་ས་ག་ནས། ཁོང་ཚོ་ལས་རྐང་པ་མགྱོགས་སུ་བྱས་བྱས་འགྲོ་གི་བསྡད་ཡིན་ན། ཁྱད་མཚར་ཆགས་རེད། རྒན་ལགས་ཁ་ན་རོགས་སུ་ཞུ་མ་ཐུབ། 抖音。